བོད་ཀྱི་བརྙན་འཕྲིན་གྱི་བདུན་རེའི་བོད་རྒྱའི་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་25 བྱས་པའི་26དང་། ཕྱི་ལོ་2026ལོའི་ཟླ་བ་བདུན་པའི་ཚེས་10རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཡི་ཉམས་བཞེས་སྙིང་པོ་ནི་གཞན་ལ་ཕན་པ་སྒྲུབ་རྒྱུ་དེ་ཡིན་སྐོར་དང་འབྲེལ། སྙིང་རྗེ་དང་བྱམས་བརྩེའི་ཁྱབ་སྤེལ་ནི་གང་ཉིད་ཀྱི་ཐུགས་བསྐྱེད་གཙོ་བོ་དེ་ཡིན་ལ། འདི་ནི་འགྲོ་བ་མི་ཚང་མར་བདེ་སྐྱིད་ལྡན་པའི་གོ་ལའི་ཁྱིམ་གཞིས་བསྐྲུན་པར་མེད་དུ་མི་རུང་བ་ཞིག་ཡིན་པས། དེ་དོན་འཛམ་གླིང་གང་སར་བཞུགས་པའི་མི་རབས་རྒན་གཞོན་ཡོངས་ནས་གཞན་གྱི་བདེ་སྡུག་ལ་སྒོ་ཀུན་ནས་སེམས་ཁུར་བླངས་པའི་ཐོག་ནས་བྱམས་སྙིང་རྗེའི་ཉམས་ལེན་དགོས་པའི་གཞེན་སྐུལ་མཛད་ཡོད་པ་རེད། གཞི་རྩའི་གཟའ་འཁོར་འདིའི་རེས་གཟའ་ཟླ་བ་སྟེ་སྤྱི་ཟླ་བདུན་པའི་ཚེས་6ཉིན་མོར་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ནང་བཞིན་མགོན་པོ་མཆོག་ལ་དད་གུས་ཞུ་མཁན་ཚོ་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། ལ་དྭགས་ཞི་བའི་ཚལ་གྱི་གསུང་ཆོས་ར་བར་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པའི་མཛད་སྒོར་མགོན་པོ་གང་ཉིད་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། དེ་ཡང་ལ་དྭགས་ནང་ཚོགས་དང་དགོན་ཚོགས། བོད་མིའི་སྒྲིག་འཛུགས་བཅས་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པའི་སྐུ་ཡི་འཁྲུངས་ལྷ་དབྱར་གསོལ་གྱི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་ཞུས་པའི་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་ནས་འཛམ་གླིང་སྤྱི་ལ་ཞི་བདེ་ཡོང་བ་དང་། རྒྱ་ནག་ནང་དུ་ནང་ཆོས་དར་ཁྱབ་ཤུགས་ཆེ་ཡོང་བར་ཐུགས་བརྩོན་མཛད་བཞིན་ཡོད་ཅེས་དང་། མགོན་པོ་གང་ཉིད་ཀྱི་མཚན་ལམ་དུ་དམིགས་པ་བཞིན་དགུང་གྲངས་130ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ལོ་91ལ་སླེབས་བྱས། ཅིག་ང་རས་འདུག་སེ་མི་ཚེ་དེ་ཕྱི་བལྟས་ཅིག་ལོག་ཡོང་དུས། ཅིག་དངོས་གནས་ངས་གཞན་ཕན་གྱི་བློ་དེ་རྩ་ཆེན་པོ་ཅིག་ཞོགས་ཀས་གཉིད་སད་པ་ད་ག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ཞོགས་ཀས་གཉིད་སད་པ་ད་ག་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད་ལ། ཨེ་ནས་ད་བར་དུ་ཕལ་ཆེར་ང་ཅིག་ས་ཆ་ག་ས་ག་ལ་སླེབས་པ་ཡིན་ནའི། ཅིག་ང་ཡ་དགའ་མོས་རུ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བསམ་པ་བཟང་པོ་བྱེད་བསྡད་དེ་ཆགས་བསྡད་ཀྱི་འདུག་ཨེ་ནས་ཐུགས་རྗེ་ཆེ། ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན་ང་ལོ་100ལྷག་ཅིག་ཞིག་ཕལ་ཆེར་130སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི་ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཅིག་ཕན་པའི་བསམ་པ་ཀུན་སློང་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཡག་ཅིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོ་འདིའི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཅས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དབུ་ཁྲིད་རྣམ་པ་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐུ་ཡི་འཁྲུངས་སྐར་མཛད་སྒོར་བཀའ་སྤྱི་གཉིས་ཀྱིས་གསུང་བཤད་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་ཁུར་བཞི་བདག་གིར་བཞེས་པ་ནི། མི་རིགས་དང་ཡུལ་ལུང་དབྱེ་བགོས་བྱས་པའི་རྒྱུ་མཚན་བྱེ་བྲག་པའི་ཁེ་གྱོང་ལ་དམིགས་པ་ཞིག་མ་ཡིན་པར། གོ་ལ་འདིའི་སྣོད་བཅུད་གཉིས་ཀ་ཞི་བདེ་བག་ཕེབས་ཡོང་བའི་ཐབས་ལམ་རྨད་དུ་བྱུང་བ་ཞིག་ཡིན་པས། མགོན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དེ་དག་ཁྱབ་སྤེལ་དང་དུས་རྟག་ཏུ་སློབ་སྦྱོང་བྱས་ཏེ། དེ་དག་ལག་ལེན་དུ་བསྟར་ཐུབ་པ་བྱེད་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་། རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོ་གཟབ་རྒྱས་ངང་ནས་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་ཀང་ར་རྫོང་དཔོན་སྐུ་ཞབས་ཧེམ་རཱཇ་བེར་ཝ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉེར་ཚེ་རྒྱལ་མཆོག་རྣམ་གཉིས་ནས་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་རྒྱས་པ་སྒྲོག་སྦྱང་གནང་བའི་ནང་། ཟླ་བ་འདིའི་ཚེས་1་ནས་ལག་བསྟར་འགོ་འཛུགས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་མི་རིགས་རྩ་གཏོར་གྱི་བྱེད་སྒོ་རྣམས་མངོན་སུམ་གྱི་དམིགས་འབེན་དུ་བཞག་ཡོད་པ་དང་། རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་བ་མིའི་བཟང་སྤྱོད་ལ་རྒྱབ་ཀྱིས་ཕྱོགས་པའི་ཁྲིམས་ཡིག་དེ་འཕྲལ་དུ་ཕྱིར་བསྡུ་དང་ལག་བསྟར་མཚམས་འཇོག་དགོས་པའི་ནན་སྐུལ་གནང་ཡོད་པ་རེད། ལྷག་པར་དུ་ཉེ་ལམ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་རང་བཙན་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་སྐོར་དང་འབྲེལ། བོད་དང་བོད་དོན་ཆེད་དུ་རང་གི་རྩ་ཆེ་བའི་ལུས་སྲོག་བློས་གཏོང་གནང་བ་ནི་བོད་ཀྱི་ལོ་རྒྱུས་ནང་ནམ་ཡང་བསུབ་ཏུ་མེད་པའི་རླབས་ཆེན་གྱི་མཛད་རྗེས་ཤིག་ཡིན་སྐོར་དང་སྦྲགས། རྒྱ་ནག་གི་དཔོན་རིགས་ཚོས་བོད་རྒྱའི་དཀའ་རྙོག་སེལ་ཆེད་གྲོས་མོལ་གྱི་ལས་དོན་འཕྲལ་དུ་འགོ་འཛུགས་དགོས་པའི་ནན་བརྗོད་གནང་ཡོད་པ་རེད། དེ་མཚུངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་དང་བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཁག་ཏུ་ཕྱི་ནང་གི་སྐུ་མགྲོན་གདན་ཞུས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་91་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་དང་། སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པའི་མཛད་སྒོ་སོ་སོའི་ཐོག་ལ་ཉེ་ལམ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་རང་བཙན་བློ་དགའ་ལགས་ལ་མྱ་ངན་གུས་འདུད་དང་དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྭགས་གླེ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ལ་དྭགས་བྱང་ཐང་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་དྭགས་བྱང་ཐང་ཉོ་མར་འཚམས་གཟིགས་སུ་ཕེབས་ཏེ། ས་གནས་བོད་མི་རྣམས་དང་ཐུག་འཕྲད་ཀྱིས་བོད་མིའི་བདེ་སྡུག་ཁག་ལ་གསན་བཞེས་དང་མང་ཚོགས་ལ་གསུང་བཤད། བྱང་ཐང་ཉོ་མ་དགོན་པར་གནས་གཟིགས། ཆོས་སྟོབས་འགྲེམས་སྟོན་ཁང་དུ་གཟིགས་སྐོར། ད་ནང་བཞིན་ཉོ་མ་བོད་ཁྱིམ་སློབ་གྲྭའི་འཛིན་ཁང་དང་སྡོད་ཁང་དཔེ་མཛོད་སོགས་ལ་གཟིགས་ཞིབ་བཅས་གནང་ཡོད་པ་རེད། རྩ་བའི་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་བྱང་ཐང་ཉོ་མ་ཁུལ་དུ་འཚམས་གཟིགས་སུ་མ་ཕེབས་གོང་ལམ་བར་དུ་དེ་སྔ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་བྱང་ཐང་ཆུ་མུར་དུ་གནས་སྡོད་བོད་མི་རྣམས་ལ་དྭགས་གླེ་རུ་གཞིས་སྤོའི་ཆེད་ས་ཆ་ཨེ་ཀར་8་ཙམ་གསོལ་སྩལ་གནང་ཡོད་པ་དེར་གཟིགས་ཞིབ་གནང་ཡོད་ལ། ཕེབས་ལམ་དུ་མ་ཧེ་དགོན་པར་ཆེད་ཕེབས་ཀྱིས་དགོན་པའི་ཉེ་འཁོར་དུ་འགྲོ་བཞིན་པའི་འཛུགས་སྐྲུན་ལས་གཞི་ཁག་ལ་གཟིགས་ཞིབ་ཀྱང་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བདུན་ཕྲག་འདིའི་ནང་དུ་ལ་དྭགས་གླེ་ཁུལ་དུ་ཡོད་པའི་དགོན་སྡེ་ཁག་ལ་གནས་གཟིགས་དང་གཞུང་དང་གཞུང་ཁོངས་མ་ཡིན་པའི་བོད་མིའི་ཚོགས་སྡེ་ཁག་གི་ལས་ཁུངས་སུ་གཟིགས་སྐོར། ལ་དྭགས་བསོད་ནམས་གླིང་གི་གཞིས་གྲོང་རེ་རེར་ཆེད་ཕེབས་ཀྱིས་ས་གནས་ཀྱི་གནས་སྟངས་དང་ལས་གཞི་ཁག་ལ་རྟོག་ཞིབ། བོད་མིའི་རྒན་རྒོན་རྣམས་དང་ཐུག་འཕྲད་ཀྱིས་བདེ་སྡུག་ཁག་ལ་གསན་བཞེས། བོད་མིའི་སྒྲིག་འཛུགས་ཀྱི་རོགས་དངུལ་མཐུན་འགྱུར་འོག་གསར་རྒྱག་ལེགས་གྲུབ་ཟིན་པའི་ལ་དྭགས་བསོད་ནམས་གླིང་གླེ་བྱང་རང་བདེན་ཚོགས་ཆུང་གི་ལས་ཁུངས་དབུ་འབྱེད། མི་མང་ཚོགས་ཁང་དུ་ས་གནས་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད། ལ་དྭགས་བོད་ཁྱིམ་གྱི་དགེ་སློབ་རྣམས་ལ་གསུང་བཤད་བཅས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྩོམ་རིག་སློབ་དཔོན་ཆེན་མོ་དང་སྤྱི་ཟུར་བེ་རི་འཇིགས་མེད་ལགས་ཀྱིས་བརྩམས་པའི་འཇམ་མགོན་ས་པཎ་ལེགས་བཤད་འཕྲུལ་གྱི་དྲ་བའི་འབྲུ་འགྲེལ་མི་ཆོས་རིག་པའི་མེ་ལོང་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་འདུག་ཅིང་། མཛད་སྒོའི་ཐོག་ལ་དཔལ་ལྡན་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཨ་མེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་སྐྱོང་ལགས། རྩོམ་པ་པོ་སྤྱི་ཟུར་བེ་རི་འཇིགས་མེད་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་བཅས་གཙོ་བཞུགས་གནང་འདུག་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ཁག་ཅིག་ཕེབས་ཞུགས་ཀྱང་གནང་འདུག། གཞན་ཡང་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ལ་ཧྥ་རན་སིར་ཡོད་པའི་ལུ་ཝ་ལུ་ཧ་པེ་རེ་ས་གནས་སུ་ཨེ་ལིའུ་ཏུ་ཏི་པེད་བོད་ཀྱི་རྐང་ལམ་ཞེས་པའི་བོད་མིང་ཐོགས་པའི་སྤྱི་པའི་སྲང་ལམ་དབུ་འབྱེད་དང་བོད་ཀྱི་ནང་བསྟན་གྱི་མཆོད་རྟེན་བཞེངས་རྒྱུའི་རྨང་རྡོ་བཏིང་འཇོག་གནང་འདུག། ལས་གཞི་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་ལས་ཁུངས་དང་ཁྱབ་ཁོངས་པེ་རིས་འབྲེལ་མཐུད་ལས་ཁང་། ལུ་ཝ་ལུ་ཧ་པེ་རེ་གྲོང་སྡེའི་ལས་ཁུངས་དང་ནང་བཞིན་རིག་པ་ཆོས་ཚོགས་བཅས་ཀྱི་མཉམ་ལས་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་དང་། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་ལྕམ་སྐུ་ཨེག་ནིས་པོའི་ཏེར་དུ་མ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་རོ་ཇར་ཀ་རུ་ཅི་ལགས། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་སོགས་གཙོ་བཞུགས་གནང་ཡོད་པ་རེད། ཡང་ཉེ་ལམ་སྤྱི་ཟླ་7་པའི་ཚེས་5་ཉིན་ལ་སྦེལ་ཇམ་གྱི་སྲིད་བློན་གཞོན་པ་སྐུ་ཞབས་མག་སིམ་པྲུ་ཝོད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་བཞིན་བོད་ཀྱི་ནང་བསྟན་གྱི་གནད་དོན་ཞིག་ཡིན་པ་ལས་གཞན་སྲིད་གཞུང་ཁག་ལ་ཐེ་བྱུས་བྱེད་དབང་མེད་སྐོར་བསྐྱར་ནན་གནང་བའི་བསྒྲགས་གཏམ་ཞིག་འདོན་སྤེལ་གནང་འདུག། བསྒྲགས་གཏམ་དེ་བཞིན་དེ་སྔོན་སྤྱི་ཟླ་6་པའི་ཚེས་17་ཉིན་ལ་འཚོགས་པའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་འདུའི་ཐོག་སྦེལ་ཇམ་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེལ་སི་ཝན་ཧུབ་ལགས་ཀྱིས་རྒྱ་ནག་གཞུང་གིས་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་དང་། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་དྲི་རྩད་གནང་བ་དེའི་ལན་འདེབས་སུ། སྦེལ་ཇམ་གཞུང་གི་ཚབ་ཞུས་ཏེ་སྲིད་བློན་གཞོན་པ་སྐུ་ཞབས་མེག་སིམ་པྲུ་ཝོད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་བཞིན་བོད་ཀྱི་ནང་བསྟན་གྱི་གནད་དོན་ཞིག་ཡིན་པ་ལས་གཞན་སྲིད་གཞུང་ཁག་ལ་ ཐེ་བྱུས་བྱེད་དབང་མེད་སྐོར་ནན་བརྗོད་དང་སྦྲགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། རིག་གཞུང་གི་ཐོབ་ཐང་བཅས་ལ་ཐུགས་འཚབ་བསྟན་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།